དེའི་འཕྲོ་གི་ཡང་ཨོ་ཡ་འདི་འོ་ཟེ་ད་གི་འདི་པེ་ཅིན་大学གི་དགེ་རྒན་ཟིག་ཡིན་མོ། ཨོ་ཡ། ཁྲིན་ཕིང་ཡོན་ཟེར་གོ་ནོ་འདིས་བཤད་རྒྱུ་དེ་རེད། སྔོན་གྱི་རིག་གནས་ཚ་རུ་ཅན་དེ་ཕལ་ཆེར་མི་ཇུས་སྨྲ་བ་དག་གིས་བསླངས་པ་རེད། མི་ཇུས་རིག་པ་ལ་ཡུན་རིང་བོའི་སྲོལ་རྒྱུན་ཡོད་པ་རེད། ཁོའི་སྤྱི་ཚོགས་ཀྱི་དོ་ཁུར་དང་སྦྱོར་སྟངས་ཀྱི་རྣམ་པ་དེ་ཁས་ལེན་ཐུབ་སླ། བར་སྐབས་ཤིག་ལ་མེད་བརླག་ཏུ་བཟོས་པའི་སྤྱི་ཚོགས་ཚན་རིག་སྟེ། དཔེར་ན་ཆབ་སྲིད་རིག་པ་དང་ཁྲིམས་ལུགས་རིག་པ་དང་སྤྱི་ཚོགས་རིག་པ་དང་དཔལ་འབྱོར་རིག་པ་སོགས་ལ་ལོ་རབས་90པའི་ནང་ད་གཟོད་འཕེལ་རྒྱས་བསྐྱར་དུ་ཐོབ་པ་དང་། དེ་མ་ཟད་འཕེལ་རྒྱས་ཀྱི་ངར་ཤུགས་ཤིན་ཏུ་ཆེ། ད་འདི་ན་རིག་གནས་ཚ་རུ་ཅན་ཟེར་རྒྱུ་ཟིག་ཡོད་ན། འདི་འུ་ཆོ་མན་ཆད་ཀྱི་སྟག་གི་བཤད་ཀྱི་དོན་དག་ཟིག་ར་རེད་བ་ཡ། 文化热ཟེར་ནས་ལོ་རབས་80པ་ནང་ད་འདི་མོ་གི་བསམ་པའི་རླབས་རྒྱུན་ཟིག་འཕྱུར་མྱོང་ནི་རེད། འོ་ན་རིག་གནས་ཚ་རུ་ཅན་རིག་གནས་བསླང་གོ་ནོ་འདི་ཕལ་ཆེར་མི་ཇུས་སྨྲ་བ་དག་གིས་བསླངས་པ་རེད། ཤེས་ཡོན་པ། ད་ཅི་བཤད་གོ་ནོ་ད་ཡིན་ན་དེ་人文གི་ཡིན་ན་དེ་人文གི་བསམ་བློ་བཤད་གོ་ནོ་འདི་དག་གིས་རིག་གནས་ཚ་རུ་དུ་བཤད་ནི་རེད། ད་དེའི་བར་ཟིན་དོན་དག་སྐོར་ཟིག་ག་ད་འདི་བཤད་ནས་སྐབས་ཀྱི་ཁྱེར་བཏང་བས། ཟེར་རྒྱུ་ཡིན་ན་དེ་མི་ཇུས་སྨྲ་བ་དེ་དག་གི་མི་ཇུས་ད་ལྷག་པར་དུ་ད་བཤད་འུ་ཆོས་བཤད་ནོ་དེ་རེད། ལྟ་བ་གི་བསྒྱུར་བཅོས་བྱ་གོ་ནོ་འདི་དག་འདི་ལ་ཀྲུང་གོ་ལ་མཚོན་གྱི་ན་སྲོལ་རྒྱུན་ཡོད་ནི་རེད། སྲོལ་རྒྱུན་ཡོད་ནི་རེད་ཟེར་གོ་ནོ་ལྔ་བཞི་ལས་འགུལ་ལྟ་བུ་རེད་བ་ཡ། དེ་ནོ་ད་ཁོ་སྐབས་ཐོག་དེ་ལ་མཚོན་གྱི་ན་དེ་ཁས་ལེན་ཐུབ་ག་སླ་གི་རེད། དྲ་ར་དེ་འདི་ཚིག་དེ་ར་ད་ཆི་ཡོད་ནི་རེད་ཟེར་ན། ཆབ་སྲིད་རིག་པ། ཁྲིམས་ལུགས་རིག་པ། སྤྱི་ཚོགས་རིག་པ། དཔལ་འབྱོར་རིག་པ་ལ་སོགས་པ་ལོ་རབས་90པ་གི་ནང་ད་ད་གཟོད་འཕེལ་རྒྱས་སོང་ཟིག་ཟེར་གོ་ནོ་ན་འདི་ཤི་ན་བཤད་གོ་གི་ར། ལོ་རབས་80པ་ལ་མཚོན་གྱི་ན་ཆབ་སྲིད་རིག་པ། ཁྲིམས་ལུགས་རིག་པ། སྤྱི་ཚོགས་རིག་པ། དཔལ་འབྱོར་རིག་པ་ད་རུང་གཙོ་བོ་མ་རེད་ད། དེ་ཟེར་དགོས་ནི་ཡ། འོ་ན་ད་གཙོ་བོ་གང་བཤད་གི་ད་ནི་ད་ད་ཅི་བཤད་བཤད་ནོ་དེ་ནི་མྱི་གི་བསམ་བློ་གི་བསྒྱུར་བཅོས་འདི་ད་ལོ་རབས་80པ་གི་ད་བཤད་བྱ་གཙོ་བོ་རེད། དེ་ན་ད་ཆིག་ལོག་འདོད་གི་ད་ཅི་བཤད་གོ་ནོ་དེ་རེད་བ་ཡ། རྒྱལ་ཁབ་གི་དཔལ་འབྱོར་བཤད་གོ་གི། ཤེས་ཡོན་པ་རྣམས་ཀྱིས་བཤད་གོ་གི། བསམ་བློ་གི་བསྒྱུར་བཅོས་འདི་ད་བཤད་གི་ད་གི་བ་ཡ། འདི་ནང་ན་དང་པོ་དོན་དག་བཟོ་ནི་རེད། འདི་ད་རུང་ཡིན་ན་དེ་རྒྱ་གི་མཁས་པ་གིས་བཤད་ནོ་གི་ད་སྐད་ཆ་ཟིག་རེད་ཡ། དུས་སྐབས་གསར་བའི་རྒྱལ་ཁབ་ཀྱི་འདུ་ཤེས་འཛིན་སྟངས་ཀྱིས་དེང་རབས་ཅན་ལ་བཟུང་བའི་རེ་བ་དེ་རྒྱལ་ཁབ་ཀྱི་ཕྱོགས་ཡོངས་ཀྱི་རྟེན་འབྲེལ་གྱི་ཚོགས་པའི་སྟེང་གི་དེང་རབས་ཅན་གྱི་ཐད་ལ་བཟུང་མེད་པར། དུས་སྐབས་གསར་བ་གི་ནང་ར་ད་དེང་རབས་ཅན་བཞི་ཟེར་ནས་འདི་ཤིན་ཏུ་གླེང་ནི་རེད། གླེང་ནི་རེད་དྲ་ར། རྒྱལ་ཁབ་ཀྱི་བཤད་གོ་ནོ་དེང་རབས་ཅན་འདི་དག་འདི་ཕྱོགས་ཡོངས་ཀྱི་རྟེན་འབྲེལ་གྱི་ཚོགས་པ་གི་སྟེང་གི་དེང་རབས་ཅན་འདི་བཤད་གོ་ནི་མ་རེད། ཞེས་དེ་ར་མན་ཆད་ནས་བཤད་ཀྱི་རེད། སྤྱི་ཚོགས་རིང་ལུགས་དཔལ་འབྱོར་གྱི་དེང་རབས་ཅན་ཉིད་ཆེས་ཐད་ཀར་དམིགས་འབེན་དུ་བཟུང་བའི། འདི་གོ་གི་མོ་ཡ། ད་ཅི་བཤད་ནོ་ར་འདི་གཅིག་རེད་བ་ཡ། དེང་རབས་ཅན་ཟེར་དུས་ད་ཚོ་སྤྱི་ཚོགས་རིང་ལུགས་དཔལ་འབྱོར་གྱི་དེང་རབས་ཅན་འདི་ད་ཕྱིར་ཆེས་ཐད་ཀར་བ་གི་直接གི་ཉིན་ན་དེ་དམིགས་འབེན་དུ་བཟུང་གི། ད་དཔལ་འབྱོར་གཙོ་བོ་བཤད་གི་ཐོག་གི་འདི་ཟེར་འདི་རེད་ཡ། དེ་འདི་ན་ད་ཆབ་སྲིད་དང་རིག་གནས་དང་བསམ་པའི་ངོས་ཐད་ཀྱི་གཏམ་བརྗོད་གསར་པའི་མ་ལག་གི་འཛུགས་སྐྲུན་སྒྲུབ་པར་བྱས་པ་རེད། ཆབ་སྲིད་ཀྱི་གཏམ་བརྗོད་དང་རིག་གནས་ཀྱི་གཏམ་བརྗོད་དང་བསམ་པའི་ངོས་ཐད་ཀྱི་གཏམ་བརྗོད་སྒྲུབ་བཏང་ཟིག། ད་དོན་གྱིས་དེ་རེད་བ་ཡ། དཔལ་འབྱོར་ར་དཔལ་འབྱོར་བཤད་ད་དང་ད་ཆབ་སྲིད་དང་རིག་གནས་དང་བསམ་པ་གི་སྟེང་གི་ཡིན་ན་དེ་རིག་གནས་ཀྱི་ཆ་དེ་དག་ཏུ་སྒྲུབ་བཏང་ཟིག། ད་ཤེས་ཡོན་པ་གི་གང་བཤད་གི་ད་ནི་རྒྱལ་ཁབ་གི་བཤད་གོ་ནོ་དེ་དེ་འདྲ་ཡིན་ན་ད་ཁས་ལེན་གི་མེད་ནི་རེད་བ་ཡ། ཁི་ཆོ་གི་ད་གཙོ་བོ་ད་འདི་ན་བཤད་གོ་ནོ་དེ་རེད་བ་ཡ། ཆབ་སྲིད་དང་རིག་གནས་དང་བསམ་པའི་ངོས་ཐད་ཀྱི་གཏམ་བརྗོད་གསར་བ་གི་མ་ལག་འཛུགས་སྐྲུན་འདི་དག་འདི་ད་ཁི་ཆོ་གི་གཙོ་བོ་བཤད་རྒྱུ་རེད། ཡ་ད་དེ་མོ་ཟིག་གི་དོན། དེ་ན་བཟོ་ལས་དང་ཞིང་ལས། རྒྱལ་སྲུང་། ཚན་རིག་ལག་རྩལ་གྱི་ཅན་བཞི་མངོན་འགྱུར་འདི་ཚང་མ་ལག་རྩལ་དང་དངོས་པོའི་ངོས་ཐད་ཙམ་ལ་འབྲེལ་བ་ཡོད་པ་ཞིག་རེད། མི་ཚེའི་དོན་སྙིང་དང་ཁྱོན་ནས་འབྲེལ་བ་ཡོད་པ་མ་རེད། འདི་ལོ་རབས་80པ་ཁ་གི་ཁྲིན་ཕིང་ད་ཁྲིན་ཕིང་ཡང་ལ་སོགས་པ་གི་བཤད་གོ་ནོ་ར་ཉིད་ད་ཨོ་ཡ་འདི་གཉིས་ཀ་ཉིད་ན་དེ་གཅིག་པ་རེད། ཅེས་དེ་ར་ར་བཤད་གོ་ནོ་དེ་རེད། རྒྱལ་ཁབ་ཀྱི་ལོ་རབས་80པ་གི་མགོ་ནས་དེང་རབས་ཅན་བཞི་ཟེར་གོ་ནོ་གི་ལག་རྩལ་དང་ཡང་ན་དངོས་པོ་物质གི་ངོས་ཐད་དེ་ར་ཉིད་ཐད་ཀར་དུ་འབྲེལ་བ་ཡོད་གི། ད་དོན་གྱི་ཕྱིར་ཟེར་ན་ཁི་ཤེས་གོ་ནོ་དངོས་པོ་གི་འཚོ་བ་དེ་རེད། འོ་ན་དེ་གོང་གི་མི་ཚེ་གི་དོན་སྙིང་དང་ཁྱོན་ནས་འབྲེལ་བ་མེད་གི། ཨོ་ཡ། ད་འདི་ནས་འུ་ཆོས་ཆི་ཤེས་ཐུབ་གི་ཟེར་ན། རྒྱལ་ཁབ་ཀྱི་ཡིན་ན་ད་ལྟ་ཆི་བཤད་གོ་ནོ་དེ་རེད། འདུ་ཤེས་འཛིན་སྟངས་ཀྱི་ངོས་ནས་བཤད་གོ་ནོ་ར། རྒྱ་ནག་གི་ཤེས་ཡོན་པ་རྣམས་ཀྱིས་བསམ་བློ་གཏོང་གོ་ནོ་ར་ཁ་ནང་ན་བཤད་གོ་ནོ་གཉིས་ཀྱི་བར་ན་མ་འདྲ་བའི་བར་ཐག་དེ་ཡོད་གི། དེ་ན་ད་འུ་ཆོས་བོད་ཀྱི་དེང་རབས་རྩོམ་རིག་དང་དེང་རབས་རྩོམ་རིག་གི་རྩོམ་པ་པོ་ལ་མཚོན་གྱི་ན་འདི་མོ་གི་རྒྱབ་ལྗོངས་གཉིས་ཀྱི་ཤན་ཤུགས་དེ་ཐེབས་ཡོད་གི། གཅིག་ད་དེ་རེད། རྒྱལ་ཁབ་ཀྱི་རིམ་པ་གི་དཔལ་འབྱོར་གཙོ་བོ་བྱེད་གོ་གི་ཟེར་ན་བོད་ཀྱི་ཤེས་ཡོན་པ་གི་ཁས་ལེན་གི། གཉིས་ནི། རྒྱ་གི་བཤད་གོ་ནོ་གི་ཤེས་ཡོན་རྒྱ་གི་ཤེས་ཡོན་པ་གི་བཤད་གོ་ནོ་གི་ད་བཤད་དོན་དེ་རེད་བ་ཡ། ལྟ་བའི་བསྒྱུར་བཅོས། བསམ་བློ་གི་བསྒྱུར་བཅོས་འདི་ཡང་བོད་ཀྱི་ཤེས་ཡོན་པ་ལ་ད་ཤན་ཤུགས་ཆེན་པོ་ཐེབས་གི། ཡ། དེ་ན་ད་རུང་ཆེ་དེ་ར་འདི་ན་འུ་ཆོས་བཤད་གོ་གི་མོ་ད་གི་གོང་ན་བཤད་གོ་ནོ་གི་ཡིན་ན་འདི། ལྟ་བ་གསར་བའི་འཛུགས་སྐྲུན། ལྟ་བ་གསར་བའི་འཛུགས་སྐྲུན་འདི་ཀྲུང་གོ་ལ་མཚོན་ན་ལོ་རབས་80པ་ན་རྒྱུགས་ཆེ་ནོ་དེ་ལ་ད་རུང་ཡིན་ན་དེ་རྒྱུ་མཚན་གཞན་པ་ཟིག་འདི་རེད། རྒྱུ་མཚན་གཞན་པ་ཆི་རེད་ཟེར་ན་ད་དོན་གྱིས་དེ་རེད། ལྔ་བཞིའི་སྙིང་སྟོབས་ཀྱི་རྒྱུན་བསྐྱངས་ཏེ་རིག་གནས་གསར་བའི་འཛུགས་སྐྲུན་དང་ལྟ་བའི་གསར་བའི་འཛུགས་སྐྲུན་གྱི་ལས་གཉེར་ནི་རེད། འདི་ད་ཅི་གོང་ན་ར་ད་ཟེར་གོ་གི་མོ། འདི་ཡིན་ན་དེ་སྲོལ་རྒྱུན་ཡོད་ནི་རེད་ཟེར་གོ་ནོ། དེ་བཞིན་དུ། ལོ་རབས་80་བ་གི་ཤེས་ཡོན་པ་རྣམས་ཀྱིས་ཀྱང་། ད་ཅིག་ཅིག་བྱེད་གོ་ནོ་གི་བློ་འབྱེད་གསར་བ་གི་ལས་འགུལ་གི་སྐབས་འདི་ལྔ་བཞི་གི་སྙིང་སྟོབས་གི་རྒྱུན་བསྐྱངས་ནི་རེད། འོ་ན་ལྔ་བཞི་གི་སྙིང་སྟོབས་གི་རྒྱུན་བསྐྱངས་བཏང་ཟིན་ན་ད་ལྔ་བཞི་གི་སྙིང་སྟོབས་ཆི་ཡིན་གོ་ནི་རེད། ད་འུ་ཆོས་ཤེས་ཡོང་བ་རེད། རིག་གནས་གསར་བ་གི་འཛུགས་སྐྲུན་འདི་མོ་ད། འུ་ཆོས་ངི་ན་ར་ད་ཟེར་ནི་རུང་། རྒྱ་གི་ལྔ་བཞི་གི་རིག་གནས་གསར་བའི་ལས་འགུལ་ད་ཟེར་འདིར་མོ་ཡ། དེ་ལྟ་བུ་རེད། ལྷག་པར་དུ་ད་འདི་ན་ཡིན་ན་དེ་ཤེས་ཡོན་པ་རྣམས་ལ་སོང་གྱི་ན་ཁོ་གི་བསམ་གཞིག་གི་གཏན་ཚིགས་ཟེར་གོ་ནི་རེད་བ་ཡ། བསམ་གཞིག་གི་གཏན་ཚིགས་ཟེར་གོ་ནོ། ད་དེ་རེད། འདི་ཡིན་ན་དེ་ཀྲུང་གོ་གི་ད་ལོ་རྒྱུས་སྟེང་གི་རྒྱུན་དུ་བཤད་ནི་རེད་བ་ཡ། འུ་ཆོ་ཀྲུང་གོ་ལ་མཚོན་གྱི་ན་ཕྱི་ཕྱོགས་ར་གཉིས་ཀ་ད་ཆི་ཟིག་ཡ་ཅིག་འབྲེལ་འདྲིས་ཆེ་ཤོས་བྱས་དུས་ད་ཚོ་ད་ཚང་མ་ཤེས་ནི་རེད། ཕྱི་ལོ་1800། མ་རེད། ཕྱི་ལོ་1860་བ་ཡིན་ན་ར་ཉ་ཐེ་མོ་འཁྲུག་ཆེན་མོ་དེ་རེད་མོ། ཨོ་ཡ། ད་དེའི་སྐབས་དེ་ནས་ད་འུ་ཆོས་ཤེས་ནི་རེད། དབྱིན་ཇི་ར་ཀྲུང་གོ་གཉིས་ཀ་མ་འགྲིག་ན་ཡིན་ན་ད་ཀྲུང་གོ་ཡིན་ན་ད་ཞིག་གི་ཕམ་འདུག་གི་མོ། ད་ཞིག་གི་ཉམ་ཆུང་ཟིག་གི་གྱུར་སོང་ཟིག་མོ། དེ་ན་ད་ཀྲུང་གོ་གི་ཤེས་ཡོན་པ་ལ་སོགས་པ་གི་ད་བསམ་གཞིག་བསམ་གཞིག་བསམ་གཞིག་བཏང་བཏང་ད་ཀྲུང་གོ་འདི་ཇི་ལྟར་དེ་ཡིན་ན་དེ། མགོ་ཡར་འགྱོག་ཐུབ་གོ་གི་ར་ར། བསམ་བློ་བཏང་སོང་རེད་ཚོ་ཐོག་མར་ཆི་ཟེར་ན། ཕྱི་རྒྱལ་ར་གཉིས་ཀ་ད་འཐབ་འཁྲུག་རྒྱག་ན་ད་འུ་ཆོ་གི་ལག་ཆ་གི་འདང་གི་མེད་གི། ལག་ཆ་དེ་མི་དོ་གི། དེ་ནི་ད་གི་ད་ཐོག་མར་ཆི་ཟེར་ན་དེ་ཕྱི་བོ་གི་ཚུལ་མིན་གི་རྫས་གི་ངོས་ཐད་དུ་ནས་ད་ཕྱིར་བསྒྱུར་བཅོས་བྱས་ནི་རེད། ད་ཕྱི་རྒྱལ་ལ་སོང་བའི་ནས་མཚོན་ཆ་ཉོས། ཀྲུང་གོ་རང་གི་ས་ཁུལ་ནས་ར་ཉིན་ད་དེ་མཚོན་ཆ་གསར་བ་དེ་བཟོས། དེ་ནི་ད་གི་མཚོན་ཆ་གི་ཤུགས་ཇེ་ཆེ་བ་སོང་ཟིག་ཕལ་ཆེར་ད་ཉིན་ད་དེ་ཕྱི་ཕྱོགས་ར་ཉིན་ཉམས་གི། སྤྱི་ལོ་1900། 900་མ་རེད། 890་བ་གི་ནང་དུ་ནི་ད་དེ་ཡང་ཕྱི་ནི་དྲ་ར་ཅ་བུ་ཀྲན་ཀྲན་སིན་ཟེར་གོ་མོ་རེད། འཇར་པན་ཉ་གཉིས་ཀ་མ་འགྲིག་ནི་རེད་མོ། དེ་སྐབས་བ་ད་ཟེར་དགོས་ནི་རེད་བ་ཡ། ལག་ཆ་གི་སོང་ན་ད་འཇར་པན་ཉ་གཉིས་ཀ་ད་ཕལ་ཆེར་སོང་བ་རེད། རེད་དྲ་ར་ད་གི་འཐབ་འཁྲུག་ཏུ་རྒྱལ་ད་བཏང་ནི་ཀྲུང་གོ་ཕམ་སོང་ཟིག་ཕམ་ན་ད་ཕྱིར་ད་ཤེས་ཡོན་པ་རྣམས་ཀྱིས་བསམ་བློ་བཏང་ནི་རེད། ཨོ། ད་བ་གི་བལྟས་ནས་སོང་ན་ད་རྫས་གི་གནད་དོན་ཟེར་ར་མ་རེད། ད་ཆི་ཟེར་ན་དེ་སྒྲིག་འཛུགས་ཀྱི་རིམ་པ་གི་སྟེང་དུ་ན་ད་བ་གི་ཆོ་འགྲིག་གི་མེད་གི། ད་ཆི་གོ་གི་སྒྲིག་འཛུགས་འདི་བསྒྱུར་བཅོས་དགོས་གི། དེ་ནི་ད་གི་ཉིན་དེ་维新变法ད་འུ་ཆོས་ཤེས་ནི་རེད་མོ། རེད་དེ་བྱུང་ནི་རེད་མོ། ཐ་ན་ཉིན་དེ་སྟག་གི་ཉིན་དེ་ལྕགས་ཕོ་ལོ་གསར་བརྗེ་ལ་སོགས་པ་རེད། སྒྲིག་འཛུགས་ཀྱི་རིམ་པ་གི་སོང་ན་ད་བསྒྱུར་བཅོས་བྱས་ནི་རེད། བསྒྱུར་བཅོས་བྱས་ནི་ད་ནི་共和制ཟེར་གོ་གི་མོ། ཡ་དེ་ལམ་པ་སོང་ནི་རེད་མོ། སོང་ནི་རེད་དྲ་ར་དེ་བ་གི་མ་ར་ཉིན་དེ་ཡུན་རིང་ཟིག་འགྱོ་མི་ཐུབ་གི་མོ། ད་ཡན་ཧྲི་ཁེ་གི་སྔར་བཞིན་གྱི་ན་དེ་དབང་བཟུང་ད་དང་ཡིན་ན་ད་འོ་ཟེར་ངོ་མ་གི་ཡིན་ན་དེ་དེ་ཅིག་གི་ཡིན་ན་དེ་གི་ད་ཆི་རེད་བཙན་རྒྱལ་གི་ཡིན་ན་དེ་ལུགས་སྲོལ་དེ་ཕྱིར་སླར་གསོ་ཡི་དང་གི་ད་བ་གི་ཡིན་ན་དེ་ནང་ཐར་འགྱོ་རྒྱུ་མེད་གི། དེ་ནས་ད་ཤེས་ཡོན་པ་རྣམས་ཀྱིས་ད་ཆི་ཟེར་ན་ཨོ་ད་རྫས་གི་གནད་དོན་དང་སྒྲིག་གཞི་གི་གནད་དོན་སོང་གི་ན་ད་གཙོ་བོ་མ་རེད། གཙོ་བོ་ད་ཆི་ཟེར་ན་ད་མྱི་དང་མྱི་གི་ཡིན་ན་དེ་ཀླད་པ་མྱི་གི་ཡིན་ན་དེ་ལྟ་གྲུབ། ད་འདི་བསྒྱུར་མ་ཐུབ་རིགས་ད་ཚོ་མྱི་མ་འགྱུར་རིགས་ད་ཚོ་སྒྲིག་འཛུགས་འགྱུར་ན་རྫས་གི་སྟེང་ནས་འགྱུར་ན་ར་ད་འབྲས་བུ་འབྱུང་རྒྱུ་མེད་གི། ད་ལྟ་དེ་རིང་ནི་ཀོ་ཅེ་ཐེ་སོང་ར་ར་དེ། དེ་ཀྲུང་གོ་གི་ཡིན་ན་དེ་ལོ་རྒྱུས་གི་དཔེ་ཆ་གི་ནང་མང་བ་གཏོང་ན་དེ་བཤད་རིན་འདི་བ་གི་ཆོས་ཉིད་ལྟ་བུ་ཟིག་གི་གྱུར་བསྡད་ནི་རེད་ད། ཀྲུང་གོ་གི་འདི་བསྒྱུར་བཅོས་གི་རིམ་པ་གི་སོང་ན་འདི་མོ་གི་རིམ་པ་གསུམ་བརྒྱུད་མྱོང་ཟིག་དེ་ཟེར་ནི་རེད། ཡ། དེ་མ་ཟད་ད་འདི་ཡིན་ན་དེ་ལྟ་བུ་ཆེ་དེ་ལུང་ལྟ་བུ་ཟིག་གི་སྟེང་གི་བཤད་ན་ར་འདི་མོ་ཡོད་ནི་རེད་བ་ཡ། ལོ་རབས་80་བ་གི་ནང་ང་། ད་སྲོལ་རྒྱུན་དང་བསྒྱུར་བཅོས་ཟིག་འདི་མོ་གི་ད་ག་ཟིག་གི་དཔེ་ཕྲེང་། དཔེ་ཚོགས། ད་འདི་ནང་ན་དཔེ་ཆ་ཡིན་ན་དེ་100་ལྷག་ཟིག་ཡོད་ནི་རེད། ད་འདིའི་སྐབས་ཀྱི་ཡིན་ན་དེ་དེབ་ཕྲེང་གི་གླེང་གཞི་གི་སྟེང་དུ་ན། སྤྱི་ཚོགས་དེང་རབས་ཅན་དུ་བསྒྱུར་བ་ལ་ཐོག་མར་མི་དེང་རབས་ཅན་དུ་བསྒྱུར་བ་དགོས་ལ། མི་དེང་རབས་ཅན་དུ་བསྒྱུར་བ་ལ་རིག་གནས་དང་ལྟ་བའི་དདེང་རབས་ཅན་དགོས་དུ་ཟེར་བ་འདི་རེད། ངས་བསམ་ན་འདི་ལྟ་ཆི་རེད་ཟེར་ན་ད་ད་ཅི་བྱེད་བྱ་ནི་དེ་རེད། ཐོག་མར་རྒྱ་གི་ལོ་རབས་80་བ་གི་ཤེས་ཡོན་པ་རྣམས་ཀྱིས་བསམ་བློ་བསྒྱུར་བཅོས་ལ་གཙིགས་ཆེན་དུ་འཛིན་གོ་ནོ་གི་ཁུ་གི་སྟག་གི་གཏན་ཚིགས་དེ་ཆི་རེད་དྲ་ར། དུས་ཚོད་གི་ལོ་རྒྱུས་དེ་ཆི་རེད་དྲ་ར། ད་འདི་ལྡོག་འདི་རེད་བ་ཡ། སྤྱི་ཚོགས་དེང་རབས་ཅན་ཟེར་ནས་སྤྱི་ཚོགས་དེང་རབས་ཅན་དུ་འགྱུར་དགོས་ན་སྤྱི་ཚོགས་དེང་རབས་ཅན་དུ་འགྱུར་ཐུབ་ནི་མ་རེད། ཐོག་མར་བྱེད་དགོས་གི་མི་དེང་རབས་ཅན་དུ་འགྱུར་དགོས། མི་དེང་རབས་ཅན་དུ་འགྱུར་དགོས་ན། རིག་གནས་གསར་བ་གི་མི་ཟིག་གསོ་དགོས་གི་མོ། རིག་གནས་གི་མི་གསོ་དགོས་གི་མོ། མི་འགྱུར་དགོས་ན་ཐོག་མར་རིག་གནས་འགྱུར་དགོས་གི་ཡ། རིག་གནས་འགྱུར་སོང་ན་མི་འགྱུར་རྒྱུ་རེད། དེ་ནོ་ད་གི་མི་དེང་རབས་ཅན་དུ་འགྱུར་བ་ལ་རིག་གནས་དང་ལྟ་བའི་དེང་རབས་ཅན་དགོས་གི། འདི་མོ་ཟིག་གི་ཡིན་ན་ཁུ་གི་བསམ་གཞིག་གི་གཏན་ཚིགས་གི་དབང་གིས་ད་ལོ་རབས་80་བ་གི་རྒྱ་གི་ཤེས་ཡོན་པ་རྣམས་ཀྱིས་ད་ཅི་བྱེད་གོ་ནོ་གི་ད་ཡིན་ན་དེ། བསམ་བློ་གསར་བ་གི་འཛུགས་སྐྲུན་གི་ཕྱོགས་ད་ཡིན་ན་ད་ཤུགས་རྒྱབ་ནི་རེད། ཐ་ན་རྒྱལ་ཁབ་གི་བྱེད་གོ་ནོ་དཔལ་འབྱོར་འདྲ་གི་ཕྱོགས་གི་དེ་ན་དེ་འདྲ་གཙོ་བོ་ཟིག་མ་རེད། འོ་ན། འདིའི་ཤན་ཤུགས་གི་འོག་ནས་ད་ལྟ་རེ་བ་ཆེ་དེ་ར་དེ་བྱ་གཞི། བོད་གི་ ལོ་རབས་80་བ་དང་90་བ་དང་ཡང་ན་བོད་ཀྱི་དེང་རབས་རྩོམ་རིག་གི་རྩོམ་པ་པོ་རྣམས་ཀྱིས་ཀྱང་འདི་ལྟར་དུ་བསམ་བློ་བཏང་ནི་རེད། ད་ངས་ད་བཏང་ད་ཕྱིར་མཐར་ཐུག་སོང་ན་ཆེས་དེ་ར། ཐོག་དང་པོ་སྔོན་དུ་འགྲོ་བ་འགྲོ་དགོས་པ་གང་འདྲ་ཟེར་ན། རིག་གནས་དང་ལྟ་བ་གི་དེང་རབས་ཅན་དེ་དགོས་གི། རིག་གནས་དང་ལྟ་བ་གི་དེང་རབས་ཅན་དེ་སྔོན་དུ་བུད་སོང་ན་ད་ཆེས་དང་གི་ད་སྤྱི་ཚོགས་དེང་རབས་ཅན་དུ་འགྱུར་དགོས་ན་ད་འགྱུར་ཀ་རྩ་གི། ལམ་དེ་བདེ་གི། དེ་མོ་གི་རིགས་ལམ་ཟིག་བོད་གི་ཉིན་ན་དེ་རྩོམ་པ་པོ་ཟེར་ན་ཤེས་ཡོན་པ་རྣམས་ལ་ར་ཡོད་ནི་རེད། ད་འདི་བོད་ཡིག་རྒྱུ་མེད་ར། འོ་དེ་རེད། འདི་བལྟས་སོང་ར་ད་མི་གོ་རྒྱུ་ནི་མ་རེད་ཡ། དཔེ་ཟིག་འཇོག་རྒྱུ་ན་ལོ་ཞུན་གི་ར་ངོ་མ་སྐད་ཆ་དེ་མོ་བཤད་མྱོང་ཟིག་གི། ཡོ་རོབ་གླིང་དང་མེ་གླིང་ལ་སོགས་པ་འདི་ཉེ་རབས་ཀྱི་སྐལ་བ་ཡིན་ན་ད་འདི་མོ་གི་ཅིག་ཁྱད་དུ་འཕགས་པ་ཟིག་ར་ཡང་ད་ཡིན་ན་དེ་འབྱོར་ཕྱུག་ཅན་ཟིག་སྟོབས་འབྱོར་ཅན་གི་གྱུར་སོང་ནོ་གི་རྒྱུ་མཚན་འདི། བཟོ་ལས་གི་ཕྱོགས་གི་ཨ་ཡ་གོང་འཕེལ་དང་ཡང་ན་དམངས་གཙོ་གི་སྲིད་དབང་བཙུགས་པ་ཙམ་ཟིག་མ་རེད། ཐོག་མར་ཆི་ཟིག་རེད་ཟེར་ན། མི་དེང་རབས་ཅན་དུ་འགྱུར་བའི་གནད་དོན་དེ་ཐག་གིས་ཆོད་སོང་ཟིག། ན་ནུབ་ཕྱོགས་ཀྱི་དེང་རབས་ཅན་ཟེར་བ་འདི་མི་གི་ད་གི་དེ་ད་གི་བློ་འབྱེད་དང་ཡང་ན་མི་གི་བཅིངས་འགྲོལ་ལས་འགོ་བརྩམས་པ་རེད། ད་འདི་ཚང་མ་ཡང་ད་ངས་སྔ་ན་བཤད་གོ་ནོ་གི་དེ་ལྟ་བ་དེ་ལ་དམ་བཅའ་དེ་ལ་ཤུགས་རྒྱག་གོ་ནོ་མ་གཏོགས་ད་དོན་གི་སོང་ན་ད་ངས་ན་འུ་ཆོས་གོ་ཀ་རྩ་གི་བ་ཡ། ལོ་ཞུན་གི་སྐད་ཆ་གི་སོང་ན་ད་མདོར་ན་དེ་རེད་བ་ཡ། ཡོ་རོབ་གླིང་དང་ལྷག་པར་དུ་ཡིན་ན་དེ་ཨ་རི་ལྟ་བུ་ཟིག་འདི་མོ་གི་འཕེལ་རྒྱས་དང་འདི་མོ་གི་སྟོབས་འབྱོར་དང་ལྡན་པ་ཟིག་གི་འགྱུར་ནོ་གི་རྒྱུ་མཚན་དེ་བཟོ་ལས་ཁོ་ན་མ་རེད། ཐོག་མར་ཐོག་མར་ཐོག་མར་གང་འདྲ་ཟེར་ན་ད་མྱི་དེང་རབས་ཅན་དུ་འགྱུར་བའི་གནད་དོན་དེ་ཐག་བཅད་བཏང་ནི་རེད། ལོ་ཞུན་གིས་དེ་འདྲ་ཟེར་ཡོད་ནི་རེད། ལྔ་བཞི་གི་སྐབས་ཀྱི་ཤེས་ཡོན་པ་རྣམས་ལ་འདི་ལྟ་བ་ཡོད་ནི་རེད། ལོ་རབས་80་བ་གི་ཤེས་ཡོན་པ་རྣམས་ལ་ར་འདི་ལྟ་བ་འདི་ཡོད་ནི་རེད་བ་ཡ། དེ་ལྟ་བུ་རེད་ཡ། འདི་ད་རུང་ལོ་རབས་80་བ་གི་ནང་གི་ད་དཔེ་ཆ་ཙིག་ཙིག་གལ་ཆེན་ཟིག་རེད། ད་འདི་མཚོན་ན་ར་གཅིག་རེད་བ་ཡ། ད་འདི་རྒྱ་ཡིག་རེད་བ་ཆེ་དེ་མང་བཤད་མི་དགོས་གི། འདི་མཚོན་ན་ར་དེ་ཡིན་དགོས་ནི་རེད་བ་ཡ། ད་གཙོ་བོ་གཙོ་བོ་ཆི་དགོས་ཟེར་ན་དེང་རབས་ཅན་གི་བརྒྱུད་རིམ་གྱི་ཁྲོད་དུ་ནས་ད་ཆེས་གཙོ་བོ་ག་རེ་ཟེར་ན་ད། མི་གི་རིགས་ག་འདྲ་ཟིག་དགོས་གི་ར། དེང་རབས་ཅན་དུ་འགྱུར་བ་ལ་མི་གི་རིགས་ག་འདྲ་ཟིག་དགོས་གི་ར། དེ་ད་ཆེས་ཤིན་ཏུ་གལ་ཆེན་པོ་རེད། ཡ། ད་ལྟ་སྤྱིར་ད་འུ་ཆོ་ད་དེ་འདི་ནང་ན་ནང་དོན་གསར་བ་ཡོད་ནི་མ་རེད། ད་ཅི་བྱ་གོ་ནོ་གཅིག་ར་གཅིག་རེད་བ་ཡ། ཡ། ད་འདི་ཤེས་ཡོན་པ་གི་ད་གཅིག་གི་ད་གི་དེ་ཆི་ཟེར་རྒྱུ་ར། སྦྱོར་བ་ཟིག་རེད། ལས་ཀ་ཟིག་རེད། ད་འདིའི་ནང་ནས་བྱེ་བྲག་གི་ཆི་བཤད་ཀྱི་ན། ད་བོད་ལ་མཚོན་རྒྱུ་ན་གཅིག་རེད་བ་ཡ། བོད་ཀྱི་དེང་རབས་རྩོམ་རིག་ར་གཉིས་ཀ་མཉམ་དུ་ཐད་ཀར་དུ་འབྲེལ་བ་ཡོད་པ། བོད་ཀྱི་དེང་རབས་རྩོམ་རིག་ལ་ཤན་ཤུགས་ཆེ་ཟེར་བོ་ནོ། ད་འདི་མྱིང་ད་ཅི་བྱ་གོ་ནོ་སྤྱིར་ན། 文化热དུ་ཟེར་གི། རིག་གནས་ཚ་རུ་ཅན་དུ་བྱེད་པ། ད་ངས་གནས་སྐབས་ཀྱི་དེ་ལོ་ཙཱ་བྱས་ནི་རེད། ཡང་ན་ནི་འདི་མྱིང་ལ་ལ་ཟིག་ཡང་ད་དེ་རེད་བཤད་དེ་ར་དེ་ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་ཚ་རུ་ཅན་དུ་གྱུར་བ། དེ་དངོས་སུ་དེ་ལྟ་བུ་ཡིན་ནི་རེད་བ་ཡ། ལོ་རབས་80་བ་ལ་མཚོན་གྱི་ན། གང་ལྟར་ཀྱང་ར་ད་འདི་ནང་གི་ཡིན་ན་དེ། ཁས་བླངས་ན་ཆོག་ནོ་གང་དུ་ད་བཤད་ནོ་དེ། རིག་གནས་ཚ་རུ་ཅན་དུ་བྱེད་པ། ད་འདི་ཡིན་ན་དེ་གཞིར་བཞག་རེད་བ་ཡ། ཆི་གོ་ནི་ད་བདེན་པ་ཡིན་ནི་རེད་བ་ཡ། ངེས་དོན་ཡིན་ནི་རེད། ད་ད་ཅི་ར་བཤད་ནོ་ཆོས་མཚོན་གྱི་ན་ད་དུས་རབས་21་པ་གི་མྱི་རེད། ད་འདི་ཚང་མ་ཡིན་ན་དེ་ཤེས་བྱ་ལྟ་བུ་ཟིག་གི་འགྱུར་དགོས་ནི་རེད། ད་ང་ལྟ་བུ་ཟིག་ག་མཚོན་གྱི་ན་ར་ལོ་རབས་80་བ་ནང་ད་དེ་སློབ་གྲྭ་ཆེན་མོ་འདོན་དགོས་ནི་ཟིག་རེད། ང་རང་གིས་མཚོན་གྱི་ན་ར་ད་དེ་རེད། དཔེ་ཆ་འདི་ཚང་མ་ད་གང་ལྟར་ཀྱང་ཅིག་ཀློག་གི་དགའ་བོ་གི་མ་རེད་ར། ད་སྐབས་ཐོག་དེ་ད་གི་ཆི་ཟེར་ར་དཔེ་ཆ་བཙོང་སོ་གི་ད་གི་དེ་书摊ཟེར་གོ་གི་པ། དེ་ནང་སོང་རིས་ད་ཚོ་ད་འདི་དཔེ་ཆ་འདི་ཤིན་ཏུ་མང་ནོ་ང་ཚོ་གི་ཤེས་ཐུབ་གི། འདི་ནང་གི་དཔེ་ཆ་རེ་འགའ་ཟིག་བལྟས་ར་བལྟས་ནི་རེད། གང་ལྟར་ཀྱང་ད་འདི་རེད། འདི་ན་བཤད་གོ་ནོ་སྤྱི་ལོ་1883་ནས་བཟུང་སྟེ། ད་ད་ཅི་གོང་ན་བཤད་གོ་ནོ་གི་རྒྱ་གི་ཤེས་ཡོན་པ་རྣམས་ཀྱིས་དཔེ་ཆ་ལས་རྒྱུ་རེད་ཡ། དཔེ་ཆ་ལས་ན་ད་དཔེ་ཆ་གཅིག་དཔེ་ཆ་གཉིས་ཤེས་མ་རེད་ཡ། ད 绘成 绘成། དཔེ་ཆ་གི་ན་ད 自强未来丛书ཟེར་དང་ན 绘成དེ་ན་དཔེ་ཆ་100་ར་ཁ་ལག་བཟོ་རྒྱུ་རེད་ད། ན་ཆེ་དེ་ར་འདི་ཚང་མ་གི་ནང་ན་བཤད་གོ་ནོ་དོན་དག་ཤེས་རྒྱུ་རེད། 文化热རེད་ད། རིག་གནས་ཀྱི་དོན་དག་བཤད་གི་ད་བ་འདི་རེད། ད་འདི་ནང་འདི་ན་བ་ཡ། ད་འདི་ནས་ཅིག་དཔེ་མཚོན་རང་བཞིན་གྱི་绘成ཟིག་ག་ད་འགའ་ཟིག་བཤད་ཡོད་ནི་རེད། ད་དེ་བ་ཆེ་རེ་རེ་བཞིན་དུ་མ་བཤད་ན་ཆོག་གི་རེད། གཅིག 自强未来丛书དག་རེད། གཅིག 文化中国与世界丛书། གཅིག 传统与变革丛书། 面向世界丛书། 现代西方学术文库丛书། 20世纪文库。 ད་འདི་ཚང་མ་ནི་ད་དེ་绘成གི་ནང་པ་ཡིན་ནི་རེད། ད་ཆེ་དེ་ར་འདི་ནས་ངས་བཤད་རྒྱུ་ད་དེ་རེད། འོ་ན་འདིར་དག་གི་ཆི་བཤད་ནི་རེད་ར། དེ་རེད། འདི་རྒྱ་གི་བཤད་ནི་རེད་གོ། ངས་བཤད་ནི་ཟིག་མ་རེད་བ་ཡ། རིག་གནས་ཚ་རུ་ཅན་དེ་གནད་དོན་མང་བོ་དང་འབྲེལ་ཡོད་ཀྱང་ཅུང་དཀྱུས་དུ་འབྲེལ་བའི་ཕྱོགས་ལ། གང་བཤད་གི་ད་གོ། གཅིག་ཀྲུང་གོའི་སྲོལ་རྒྱུན་རིག་གནས་ཀྱི་ཐུན་མིན་ཁྱད་ཆོས་གང་ལགས། དེ་དག་ཏུ་མང་ང་གླེང་ནི་རེད། ད་དཔེ་ཆ་ཚང་མ་གི། དཔེ་ཆ་ཕལ་ཆེར་གི་ཡིན་ན་དེ་ ཀྲུང་གོའི་སྲོལ་རྒྱུན་རིག་གནས་ཀྱི་ཐུན་མིན་ཁྱད་ཆོས་དེ་གང་ན་ཡོད་གི། རིག་གནས་ལ་མགོ་གི། ཡང་ན་ཀྲུང་ཕྱིའི་རིག་གནས་དཔྱད་བསྡུར། 中西文化比较། ང་ཚོ་མཚོན་གྱི་ན་རེད། དེ་ལོ་རབས་80་བ་ནང་ད་འདིའི་བརྗོད་བྱ་འདི་ང་ལ་མཚོན་གྱི་ན་ཙིག་ཙིག་འབྲེལ་བ་དམ་པོ་ཡོད་གི། འདིའི་སྐོར་གི་ངས་ར་ཉིན་དཔེ་ཆ་འགའ་ཟིག་བལྟས་མྱོང་། ང་མཚོན་གྱི་ན་ར་ཅིག་སྲོལ་རྒྱུན་གི་ལྡོག་ཟླར་ལངས་ད་བཏང་ནས་ད་ཅིག་རིག་གནས་གསར་བ་ཟིག་བཤད་གོ་ནོ་འདི་མོ་ཤན་ཤུགས་ཐེབས་མྱོང་ནི་རེད། ང་རང་གི་དཔེ་ཆ་ངས་བཤད་ཀྱི་ན་ར། དཔེ་ཆ་ཉིན་ན་དེ་དགའ་ཕྱོགས་སོང་ན་གཅིག་གང་རེད་ཟེར་ན་འདི་རེད། ཀྲུང་ཕྱིའི་རིག་གནས་དཔྱད་བསྡུར། དེ་བལྟས་སོང་ན་ད་ཡ་བསྡུར་བ་ཡི་བཏང་ན་ད་ང་མཚོན་གྱི་ན་ཆི་རེད་ཟེར་ན་དེ་འོ་ན་བོད་ཀྱི་རིག་གནས་ནས་ན་བཞག་དོན་གྱི་ན་ཀྲུང་ཕྱི་བོད་འདི་ཆོ་རིག་གནས་བསྡུར་བ་ཡིན་ན་ཆོག་གོ་མོ། བསྡུར་བ་ཡིན་ན་ད་ཆི་ཟིག་ཤེས་ཐུབ་གི་ཟེར་ན་ད་བོད་ཀྱི་རིག་གནས་ཀྱི་ཐུན་མོང་མ་ཡིན་པའི་ད་ཅི་གོང་ན་བཤད་གོ་ཁྱད་ཆོས་དེ་ད་ད་གཟོད་ཧ་གོ་གི་ཡ། ད་བཟང་ན་ཆོག་གི་ངན་ན་ཆོག་གི་རེད། དེ་ཆོ་དེ་ར་ཐབས་ལམ་ཟིག་རེད་མོ། ད་བསྡུར་བ་ཡིན་ན་གོ་ག་ས་གི་མོ། འདི་ལྟ་བུ་ཡ་དེ་གཅིག་བཤད་འདི་རེད། ད་རུང་སྲོལ་རྒྱུན་རིག་གནས་དང་དེང་རབས་ཅན་བར་གྱི་འབྲེལ་བ། ད་ལོ་རབས་80་བ་ལ་མཚོན་གྱི་ན་དེ་རྩ་བའི་དོན་དག་ཟིག་རེད་མོ་ཡ། དེང་རབས་ཅན་དུ་འགྱུར་དགོས་གི། འོ་ན་སྲོལ་རྒྱུན་གྱི་རིག་གནས་ཀྱི་དེང་རབས་ཅན་དེ་ལ་མཐུན་སྦྱོར་བྱེད་དགོས་ག། ཡང་ན་སྲོལ་རྒྱུན་རིག་གནས་ཀྱི་དེང་རབས་ཅན་དེ་ལ་ཉིན་དེ་བར་ཆད་བཟོ་དགོས་གི་ར་ར། ངེས་པར་དུ་འདང་རྒྱག་དགོས་རྒྱུ་ཟིག་རེད་མོ། ད་བོད་ལ་མཚོན་ན་ར་གཅིག་རེད་བ་ཡ། བོད་དེང་རབས་ཅན་དུ་འགྱུར་བ། སྤྱི་ཚོགས་དཔལ་འབྱོར་ཡར་ར་ཉིན་ན་དེ་གོང་འཕེལ་དུ་གཏོང་དགོས་ན། འོ་ན་བོད་ཀྱི་མ་གཞི་གི་རིག་གནས་ར་ལོ་རྒྱུས་ཀྱི་དགོས་མཁོ་གཉིས་ཀྱི་བར་ན་འབྲེལ་བ་ཡོད་གི། འགལ་བ་ཡོད་གི། བར་ཐག་ཡོད་གི། མཐུན་རྐྱེན་ཡོད་གི། འདི་འདང་རྒྱག་ནི་ཟིག་ན་ངེས་པར་དུ་འདང་རྒྱག་དགོས་རྒྱུ་ཟིག་རེད། འོ་དེ་ཡིན་ན་གང་ལྟར་ཀྱང་ད་དེ་རེད། རྒྱ་གི་མཁས་པ་རྣམས་ཀྱིས་ཆི་ལས་ལྟ་བ་ནི་ཟེར་ན་རིག་གནས་ཀྱི་ཕྱོགས་ནས་འདི་མོ་གི་ལས་ཀ་དེ་ལས་ཀ་ལྟ་བ་ནི་རེད། དེའི་ནང་ནས་ཀྱང་སྲོལ་རྒྱུན་རིག་གནས་དང་དེང་རབས་ཅན་བར་གྱི་འབྲེལ་བའི་རྩོད་གླེང་ནི་ལྷག་པར་དུ་རྣོ་ངར་ཆེ་ལ། ད་གོ་ཁ་ཚ་གི་ཡ། དེ་ལ་ད་འདི་ན་བཤད་གོ་ནོ་དེ་རེད། དངོས་ཡོད་ཀྱི་ཁ་གཏད་རང་བཞིན་ཀྱང་ལྷག་པར་དུ་ཆེ། འདི་རང་རང་དེ་རིང་ནངས་ཀ་གི་ལས་གོ་ནོ་མཁས་པ་ཟིག་གི་ལས་སུ་འདྲ་འགྲོ་མ་རེད་ཡ། དངོས་ཡོད་ཀྱི་གནད་དོན། འོ་ད་ལྟའི་མི་རིགས་གང་ཟིག་ལ་མཚོན་ན་ར། འོ་ཡ། མི་རིགས་རང་ལ་མཚོན་གྱི་ན། ང་ཚོ་གི་ལས་དགོས་རྒྱུ་གི་ལས་ཀ་གཙོ་བོ་གང་ན་གི་ར་ར། མིག་སྔར་གི་གནད་དོན་གཙོ་བོ་དེ་གང་ན་གི་ར་ར། དེ་ཟིག་དེ་གཞོགས་འདེགས་དང་རམ་འདེགས་བྱེད་ཐུབ་པའི། འོ་ཡ། དམིགས་ཡུལ་དེ་ཁོག་བཅངས་ད་དང་ད། ཀྲུང་ཕྱི་གི་རིག་གནས་ཀྱི་ཞིབ་བསྡུར་དང་། ཡང་ན་སྲོལ་རྒྱུན་རིག་གནས་དང་དེང་རབས་ཅན་གྱི་འབྲེལ་བ་འདི་གླེང་ངེས་སོང་ནི་རེད། ཅེས་དེ་ར་ད་ལོ་རབས་80་བ་ཁོར་ཡུག་ན་ཆི་མོ་ཟིག་རེད་ར། འདི་མོ་ཟིག་རེད་ཡ། ད་དེ་རིང་ནངས་ཀ་འདྲ་འགྲོ་ཡིན་གྱི་མ་རེད་ད། དེ་རིང་ནངས་ཀ་རིགས་ཀྱི་མཁས་པ་རིགས་ཀྱི་ལས་ན་ར་ད་སྔོན་ཆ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 ད་ལོ་ངོ་སྟོང་གི་ཡན་ཆད་ཀྱི་ད་ཡིན་ན་དེ་ལོ་རྒྱུས་ར་ད་ཅིག་རིག་གནས་ཟིག་ར་དེ་བཤད་དོ་ནི་རེད། ད་བར་གྱི་བོད་ཀྱི་སྤྱི་ཚོགས་ཀྱི་དངོས་ཡོད་ཀྱི་གནས་ཚུལ་གནད་དོན་ལ་འབྲེལ་བ་ཡོད་ག་མེད་གི་གཅིག་ར་མེད། འབྲེལ་ཐག་ཤིན་ཏུ་རིང་གི། དེ་རིང་ནངས་ཀ་མཁས་པ་གི་ལས་ཀ་ལས་གོ་ནོ་གི་བྱ་བ་ཚང་མ་ཡིན་ན་དངོས་ཡོད་ཀྱི་ཁ་གཏད་རང་བཞིན་དུ་མེད་གི་བ་ཡ། ཡོད་ནི་མ་རེད། ལོ་རབས་80་བ་དེ་མོ་ཟིག་མ་རེད་བ་ཡ། མཁས་པ་རྣམས་ཀྱིས་ལས་ཀ་ལས་གོ་ནོ་ར་དངོས་ཡོད་ཀྱི་གནད་དོན་དོན་དག་ཐག་གི་གཅོད་རྒྱུ་གཉིས་བར་ན་འབྲེལ་བ་དམ་པོ་ཡོད་ནི་རེད། དེ་ཉིད་དངོས་ཡོད་ཀྱི་ཁ་གཏད་རང་བཞིན་གྱི་ལྷག་པར་དུ་ཆེ་བ་དེ་མོ་ཟེར་ནི་རེད་ཨ། དེ་འཕྲོ་གི་ད་ཡིན་ན་དེ་ཤེས་ཡོན་པ་གི་གསུངས་ན་ད། བྱེ་བྲག་ཏུ་རྩོམ་རིག་དང་སྒོས་སུ་སྙན་ངག་འདི་ཡང་བོད་ཀྱི་དེང་རབས་རྩོམ་རིག་དང་ཡང་ན་ལོ་རབས་80་བ་དང་90་བ་གི་རྩོམ་རིག་གཉིས་ཀ་ད་འབྲེལ་བ་དམ་པོ་ཡོད་ནི་རེད། ད་འདིའི་ནང་གི་ཤན་ཤུགས་གཙོ་བོ་དེ་གང་ནོ་གི། ཕྱིར་རྒོལ་གྱི་སྙིང་སྟོབས། 反抗精神ཟེར་གོ་གི་པ་ད། ད་འུ་ཆོས་ད་ཅི་རེད་བཤད་ནོ་དེ་རེད་བ་ཡ། ལོ་རབས་80་བ་དང་90་བ་བོད་ཀྱི་དེང་རབས་རྩོམ་རིག་གི་སྟེང་བ་ད་སྔར་བྱུང་མ་མྱོང་བའི་དོན་དག་ཟིག་བྱུང་ད་དང་ད་མི་རིགས་རང་གི་སྲོལ་རྒྱུན་གྱི་རིག་གནས་དེ་བཙོག་པ་ལྟ་དགོས་ནི་དེ་མོ་གི་དོན་དག་ཟིག་བྱུང་ནི་རེད་བོ། ན་དེའི་དོན་དག་གི་ངོ་བོ་དེ་ཕྱིར་རྒོལ་གྱི་སྙིང་སྟོབས་ཟིག་རེད་ཡ་ད། རེད་ལ། ངས་ཁྱོད་ཁས་ལེན་མི་བྱེད། ངས་ཁྱོད་ལ་མགོ་མི་སྒུར། ཁྱེད་སྟེང་ན་སྐྱོན་ཆ་ཡོད་གི། ངས་ཁྱོད་སྐྱོན་བཤད་ཀྱི་ཡིན། ཁྱེད་སྟེང་ན་སྐྱོན་ཆ་ཡོད་གི། ངས་ཁྱོད་སྤང་དགོས་གི་གཅོད་དགོས་གི་ཟེར་ནས་བཤད་ཀྱི་ཡིན། ད་འུ་ཆོས་ཤེས་ནི་རེད་བ་ཡ། ལོ་རབས་80་བ་གི་བོད་ཀྱི་རྩོམ་རིག་གི་སྟེང་ན་ར་སྔར་བཞིན་དུ་ཕྱིར་རྒོལ་གྱི་སྙིང་སྟོབས་ཡོད་ནི་རེད། དོན་གྲུབ་རྒྱལ་གྱི་ས་ཆུ་གྱོན་པའི་མེ་ཏོག་ལྟ་བུ་སྟེ་ར་ཤེས་ཐུབ་གི་མོ། ཕྱིར་རྒོལ་གྱི་སྙིང་སྟོབས་ཟིག་ཆེ་ཟིག་གོ་ད། སྙན་ངག་ལ་མཚོན་གྱི་ན་ར་དེ་རེད། དེ་ལྟ་བུའི་ན་དེ་གཅིག་མཚུངས། དོན་གྲུབ་རྒྱལ་གྱི་ལང་ཚོ་རྦབ་ཆུ་མཚོན་གྱི་ན་རྙིང་ཞེན། བག་འཁུམ། རྨོངས་དད། ལེ་ལོ། ང་ཚོ་མི་རབས་འདི་གཅིག་གིས་གཏན་ནས་མེད་ཟེར་གོ། དེ་ཚང་མ་ཆི་རེད་དྲ་ར་ཕྱིར་རྒོལ་གྱི་སྙིང་སྟོབས་ཟིག་ཁོག་ན་ཡོད་གི་མོ་ཡ། ཕྱིར་རྒོལ་གྱི་སྙིང་སྟོབས་ཟིག་མེད་ན་རྙིང་ཞེན་ཟེར་དགོས་དོན་མེད་ལ་ནི། དེ་རེད། ད་དཔེ་འཇོག་རྒྱུ་ན་ད་འདིའི་ནང་འདི་ནས་ཨོ་ཡ་ད་ལོ་རབས་80་བ་གི་ཨོ་ཡ་འདི་ད་རུང་ཡིན་འདང་ཟིག་བརྒྱབ་ན་ངས་ར་ལས་ཀ་གི་སོང་ན་ད་དེ་རེད། བོད་ཀྱི་དེང་རབས་རྩོམ་རིག་འདི་ར་རྒྱ་གི་ཡིན་ན་དེ་དེང་རབས་རྩོམ་རིག་ཟེར་ན་ཆོག་གི། ད་གི་དེ་དུས་སྐབས་གསར་བའི་རྩོམ་རིག་ལ་སོགས་པ་འདི་བར་ན་ད་འབྲེལ་བ་ངེས་ཅན་ཟིག་ཡོད་ཀྱི་རེད་དུ་འདོད་གི། མདོར་ཡིན་འདི་ག་བལྟས་གི་བལྟས་གི་སོང་ན་ངས་དེ་རིང་གི་བརྩམས་སྒྲུང་ལས་གི་ད་འོ་ནི་ར་བརྩམས་སྒྲུང་གི་གནས་སྐབས་གི་བལྟས་ནས་སོང་ན། རྒྱ་གི་དུས་སྐབས་གསར་བའི་རྩོམ་རིག་ར་བོད་ཀྱི་ལོ་རབས་80་བ་དང་90་བ་གི་རྩོམ་རིག་གི་བར་གྱི་འབྲེལ་བ་དེ་དེ་འདྲ་གི་གསལ་བོ་ཟིག་མ་རེད་ཡ། དེ་ནས་ད་ངས་གློ་བུར་དུ་སེམས་པ་ཆི་དྲན་འདུག་ཨོ། ང་རང་གིས་མཚོན་གྱི་ན་རེད་དེ། ལོ་རབས་80་བ་ནི་གཙོ་བོ་གང་བ་དེ་ནི་རེད། རྒྱ་གི་སྙན་ངག་དེ་ནི་རབ་རིབ་ཀྱི་སྙན་ངག་ཆེན་པོ་དེ་དེ་ནི་རེད། འདི་ད་ཆི་རེད་ཟེར་ན་ངས་བལྟས་ན་ཨོ་ཡ། བོད་ཀྱི་ལོ་རབས་80་བ་དང་90་བ་གི་རྩོམ་རིག་གསར་རྩོམ་གྱི་ཐོན་ཁུངས་ཀྱི་ངོས་ནས་བཤད་ཀྱི་ན། བརྩམས་སྒྲུང་ལས་ཀྱང་སྙན་ངག་ལ་འབྲེལ་བ་དམ་པོ་ནོ་ད་ཁོ་ཐག་རེད། དེའི་རྒྱུ་མཚན་ད་ཕྱིར་ཨོ་དེ་རེད། སྙན་ངག་གི་སྟེང་ན་ད་ཕྱི་རྒོལ་གྱི་སྙིང་སྟོབས་དེ་ཡོད་ནོ། དེ་ནོ་རྒྱུ་མཚན་གྱིས་བོད་ཀྱི་དེང་རབས་རྩོམ་རིག་གི་སྐབས་ཀྱི་བརྩམས་སྒྲུང་དང་སྙན་ངག་ལ་མཚོན་གྱི་ན་ད་ཕྱི་རྒོལ་གྱི་སྙིང་སྟོབས་དེ་ཡོད་དོ།